རྣམ་པ་ཚོ་ཁམས་བཟང་། འདི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་དྲ་སྣང་གི་བོད་ཀྱི་ལས་རིམ་གྱི་ནང་དུ་བོད་ཀྱི་ས་ཡོམ་གྱི་འཇིགས་པ་ཆེན་པོ་བྱུང་བ་དེ་དང་འབྲེལ་བའི་ཐོག་ནས་ལས་རིམ་དམིགས་བསལ་ཞིག་གོ་སྒྲིག་ཞུས་ཡོད། ད་ཐོག་མ་དེ་ལ་རྣམ་པ་ཚོས་མཁྱེན་གསལ་ལྟར་ས་ཡོམ་གྱི་གནོད་འཚེ་ཆེན་པོ་དེའི་རྗེས་སུ་བོད་ཀྱི་བླ་ཆེན་རྣམ་པ་གིས་ཐུགས་སྨོན་གསུང་འཕྲིན་སོགས་སྩལ་ཡོད་པ་རེད་ལ། དམིགས་བསལ་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཀྱང་ཐུགས་སྨོན་གསུང་འཕྲིན་སྩལ་ཡོད་པ་རེད། དེ་རིང་ང་ཚོས་དམིགས་བསལ་གྱི་ཐོག་ནས་ས་ཡོམ་གྱི་སྐབས་སུ་ད་བོད་ནང་གི་བོད་མི་ཚོས་ཕན་ཚུན་ལ་རོགས་རམ་དང་ད་ག་ནང་བཞིན་གྱི་ཤ་རུས་གདུང་རྒྱུད་གཅིག་ཡིན་པ་དང་མི་རིགས་ཀྱི་འདུ་ཤེས་ཆེན་པོ་གི་ཐོག་ནས་བོད་ནང་དུ་ད་རོགས་སྐྱོར་རྒྱ་ཆེན་པོ་གནང་བ་དེ་ཚོ་ལ་ད་ང་ཚོའི་བླ་ཆེན་མང་པོ་ཅིག་ལ་ཐུགས་ཚོར་ག་འདྲ་བྱུང་བ་དང་འབྲེལ་བའི་ཐོག་ནས་བཀའ་སློབ་རེ་ལམ་སྟོན་གནང་རོགས་ལབ་ནས་ཕར་སྐྱབས་འཇུག་ཞུས་དུས་སྐབས་ལ་ང་ཚོ་ལ་དུས་ཚོད་ཏག་ཏག་གི་ནང་ལ་ཨ་ནི་རིམ་པས་འབྱོར་བ་ཁག་ང་ཚོས་ད་ལྟ་བང་རིམ་ལྟར་བསྒྲིགས་ནས་གཟིགས་འབུལ་ཞུ་གི་ཡིན། ཐོག་མ་དེ་ལ་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་གསུང་འཕྲིན་ལ་ང་ཚོས་མཉམ་དུ་ཉན། ད་ད་རེས་རང་ཡུལ་ཁ་བ་གངས་ཅན་ལྗོངས་གཞིས་རྩེ་ས་ཁུལ་གྱི་ད་དིང་རི་རྫོང་ཁོངས་ཀྱི་ད་ཉེ་འགྲམ་ལ་ཡང་ས་ཡོམ་ཆེན་པོ་བྱུང་བྱས། ཨ་ནི་དེའི་རྐྱེན་པས་ཀྱི་ད་མི་མང་པོ་ཅིག་འདས་གྲོངས་སུ་ཕྱིན་པ་དང་། ད་ག་ནང་བཞིན་གྱི་ད་རྨས་སྐྱོན་བྱུང་བ་ཡིན་ནའི་མང་པོ་ཞེ་པོ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་ས་ཁང་ལ་སོགས་པ་ཞིག་པ་དེ་འདྲས་ནས་ཡང་མང་པོ་ཞེ་དྲག་བྱུང་ཡོད་པ་འདྲ། དེ་ནས་ཡིན་དུས་ད་དེ་འདྲས་ཀྱི་རྐྱེན་གྱིས་ད་གནས་ཚུལ་ཐབས་སྡུག་པོ་ཞེ་པོ་བྱུང་བ་རེད། དེ་ནས་ཡིན་དུས་ས་ནས་དེ་ལ་ཡ་ད་ང་ཚོ་བོད་ཕྱི་ནང་ཚང་མ་ལོག་ནས་དེ་སེམས་ཁུར་ཞེ་པོ་བྱས་བྱས་ད་དེ་ལ་ཡ་ཅིག་སོ་སོའི་གི་གསོལ་བ་སྨོན་ལམ་མ་གཏོགས་རྒྱག་ཡ་མེད་པ་ཡིན་ན་ཡང་ཨ་ནི་དེ་ལ་ཡ་དཔེ་འདུན་པ་རྩེ་གཅིག་པའི་སྒོ་ནས་ཨ་ནི་སྐྱབས་བསྡད་ཡ་ཅིག་ད་དེ་འདྲ་ཅིག་གི་དུས་ཚོད་ཛ་དྲག་པོ་ཅིག་ལ་ཡ་སླེབས་པ་རེད། ད་ཡིན་ན་ཡང་ད་རེས་ཀྱི་གནས་ཚུལ་ཅིག་ཐབས་སྐྱོ་པོ་རུ་དེ་འདྲ་བྱུང་བ་རེད་དེ་ཡང་། ཡང་ཅིག་སྐྱོ་པོའི་ནང་ལོགས་ལ་ཡང་ཡིན་ན་ཡང་ཅིག་ཡང་ང་ཚོས་ཅིག་རེ་བ་དང་། ཡང་ཅིག་ཡིད་ཆེས་རྙེད་ཡག་གི་དེ་འདྲས་ཀྱི་ད་ག་རེ་གནས་ཚུལ་བཟང་པོ་ཡིན་ན་ཡང་མང་པོ་ཅིག་མཇལ་ཡག་ཡོད་པ་དེ་འདྲས་རེད་ཤག་ད་ངས་ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་ད་རེས་ཀྱི་ཐབས་སྐྱོ་པོའི་གི་གནས་ཚུལ་འདི་བྱུང་པའི་སྐབས་ལ་ཡ། ད་གཙོ་ཆེ་ཤོས་ག་རེ་ཞུ་ད་ང་ཚོ་བོད་མི་ཤ་ཁྲག་གཅིག་པ་ཚང་མའི་ངོས་ནས་ད་ཅིག་ག་རེ་ཞུ་ཅིག་ས་ཆ་ཡུལ་རིས་ཀྱི་དབྱེ་བ་མེད་པ་ཚང་མས་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་དེ་ལ་ཡ་ཅིག་ག་རེ་ཞུ་ཅིག་རྒྱབ་སྐྱོར་བྱེད་ཡག་དང་རོགས་རམ་བྱེད་ཡག་དང་དབུལ་སྐྱོར་བྱེད་ཡག་དང་ད་དེ་འདྲས་ཀྱི་དཔེ་ལས་དོན་དཔེ་ཚ་ཚ་འུར་འུར་སྒང་སྒྲུབ་བྱས། དངོས་གནས་དྲང་གནས་ཀྱི་ད་ཅིག་མི་ཚང་མ་ལོ་ཅིག་ཧ་ལས་དགོས་ཡག་ཧང་སང་དགོས་ཡག་རྗེས་སུ་ཡི་རང་སྐྱེ་དགོས་ཡག་ཡིད་སྨོན་སྐྱེ་དགོས་ཡག་ད་དེ་འདྲས་ཀྱི་གནས་ཚུལ་བཟང་པོ་མང་པོ་བྱུང་ཤག་ད་དེ་དངོས་གནས་དྲང་གནས་ཀྱི་ག་རེ་ཞུ་ཅིག་ང་ཚོ་ཕྱོགས་གཅིག་ནས་ད་བོད་རིགས་མང་ཆེ་དེ་ཅིག་ཆོས་ལ་དད་པ་ཡོད་བསྡད་པ། ད་ག་ནང་བཞིན་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་བསྡད་པ། ད་ག་ནང་བཞིན་གྱི་ད་གཞན་ལ་ཡང་ཅིག་ཤ་ཚ་སྙིང་རྗེ་སྒོམ་བསྡད་མཁན་དེ་འདྲ་ཆགས་བསྡད་ཡོད་པ་ཡིན་དུས་ཙང་དེ་ཡིན་པ་ནང་བཞིན་ཅིག་གི་ད་དེའི་གི་རྟགས་དང་མཚན་མ་འདྲ་པོ་དེ་དཔེ་མངོན་གསལ་དོད་པོའི་ཐོག་ནས་མཐོང་ཡ་ཡོད་བསྡད་པ་ཅིག་དང་། ལྷག་པར་དུ་ཅིག་སོ་སོའི་གི་ད་ཤ་རུས་གདུང་རྒྱུད་གཅིག་ཏུ་གྱུར་པའི་གི་རང་རིགས་ཕོ་མོ་ཚང་མ་ལོག་ལ་ཡ་ཅིག་དངོས་གནས་དྲང་གནས་ཅིག་ང་ཚོ་འུ་ཐུག་པའི་སྐབས་ལ་ཡ་ཨ་ནི་ཚང་མས་ཅིག་ཁུར་མཉམ་ལེན་འདྲ་བྱེད་ཀྱི་འདུག་བསམ་བསམ་རུ་དེ་འདྲ་ཅིག་གི་དངོས་གནས་སེམས་ཤུགས་འཕར་ཡ་རུ་དེ་འདྲ་གི་གནས་ཚུལ་བཟང་པོ་ཞེ་པོ་བྱུང་ཤག་དེ་ནས་ཡིན་དུས་ཙང་དེ་ལ་ཡ་ཅིག་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཅིག་དང་། ང་ཚོ་ཅིག་ཕྱི་ལོགས་ལ་ཡོད་བསྡད་མཁན་ད་བོད་པ་ཚོ་ཡིན་ན་ཡང་དེ་ལ་ཡ་དཔེ་སློབ་སྦྱོང་ཞུས་བྱས། ང་ཚོའི་ངོས་ནས་ད་དངོས་གནས་ཅིག་བོད་མི་རིགས་ཟེར་ཡ་དེ་ད་གང་ལྟར་གོ་ཅིག་དམ་ཚིག་རྡོག་རྩ་གཅིག་སྒྲིལ་རུ་བྱས་བྱས་དེ་འདྲའི་ཐོག་ནས་ད་ཅིག་ཆོལ་ཁའི་འཐེན་འཁྱེར་ཟེར་ཡ་རུ་ཆོས་ལུགས་ཀྱི་འཐེན་འཁྱེར་ཟེར་ཡ་རུ་མི་དགོས་ཡ་དེ་ཚོ་ཕར་གཡུག་བྱས། དངོས་གནས་གཞིས་ལ་ཡོད་བསྡད་པའི་ད་བོད་རིགས་སྤུན་ཟླ་མིང་སྲིང་ཚོའི་གི་རྣམ་དཔྱོད་དང་ཁོ་ཚོའི་གི་སྙིང་སྟོབས་དང་ཨ་ནི་ཁོ་ཚོའི་གི་ད་ལྷག་བསམ་དེ་ཚོ་ལ་ཡང་ང་ཚོས་སློབ་སྦྱོང་ཞུ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་མི་ཕ་གིར་འུ་ཐུག་བྱས་ཨ་ནི་ད་ཤི་གསོན་གྱི་གནས་སྟངས་རོབ་དེ་འདྲ་ཅིག་ལ་སླེབས་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེའི་སྐབས་ལ་ཡང་ང་ཚོའི་གི་ཅིག་འགྲོ་བ་མི་ཅིག་ཡིན་པའི་ངོས་ནས་ཨ་ནི་ད་དངོས་གནས་ལྷག་བསམ་རྣམ་དག་ཟེར་ནའང་འདྲ་འདུག་འགྲོ་བ་མི་ཅིག་ཡིན་པའི་བསམ་བློ་བཏང་བྱས་རང་གི་ལུས་ལ་དཔེ་ལ་ཡོང་ལ་གཞན་ལ་གནོད་པ་མ་བྱེད་ཅེས་གསུངས་པ་ནང་བཞིན་གྱི་བྱས་ག་རེ་གཞན་ཕན་གྱི་བསམ་པ་འགྲོ་བ་མིའི་གི་ད་ཅིག་ལྷན་སྐྱེས་ཀྱི་བསམ་པ་བཟང་པོ་དེ་ཚོ་ཡག་པའི་མངོན་དུ་མངོན་འགྱུར་ཐུབ་པ་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག། དེ་ནས་ཡང་ས་ཡོམ་དང་འབྲེལ་བའི་ཐོག་ནས་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཀྱང་ཐུགས་ཚོར་དང་བཀའ་སློབ་འདི་འདྲ་ཅིག་གནང་སོང་། རང་ཡུལ་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཆ་ཤས་སུ་གཏོགས་པ་གཙང་ཁུལ་རེད། ད་ག་ནང་བཞིན་ལ་སྟོད་དིང་རི་ཁུལ་ལ་ཡ་ད་ཉེ་བའི་ཆར་ལ་ཡ་ཅིག་ག་རེ་ཟེར་རང་བཞིན་འབྱུང་བའི་འཕྲུལ་གྱི་ས་འགུལ་ཤུགས་ཆེན་པོ་ཞིག་བྱུང་བྱས། ཨ་ནི་ཅིག་དངོས་གནས་མི་ཤི་རྐྱེན་ཆག་རེད། ད་ག་ནང་བཞིན་གྱི་ཅིག་གི་མང་པོ་ཅིག་ལ་རྨས་སྐྱོན་ཕོག་ཡ་རེད། དེ་འདྲས་ཀྱི་གནས་ཚུལ་ད་ཐབས་སྡུག་པོ་དང་ཡ་ང་བ་ཞེ་པོ་ཅིག་ཐུག་ཕྱིན་བྱུང་བ་རེད། ཚང་མས་མཁྱེན་པ་ནང་བཞིན་མཁྱེན་གསལ་ནང་བཞིན་རེད། དེ་འདྲས་ཀྱི་ད་གནས་ཚུལ་ཐབས་སྡུག་པོ་བྱུང་བའི་སྐབས་ལ་ཡ་ང་རང་ཚོའི་བོད་ནང་ལ་ཡོད་པའི་བོད་མི་ཚོའི་གཞན་དབང་སྟབས་བསྟུན་དང་དངོས་གནས་དྲང་གནས་ཀྱི་ཅིག་ཕ་གིའི་དཀའ་ངལ་ཆེན་པོ་ཅིག་ཡོད་རེད། དེ་ལས་ཡིན་ནའི་ཅིག་ང་རང་ཚོའི་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ལ་རྒྱ་དེ་བརྟན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཅིག་ཕ་གིའི་ཆོལ་གསུམ་གྱི་ས་ཁུལ་ཡོངས་སུ་རྫོགས་པའི་ཐོག་ནས་ད་དགོན་སྡེ་རེད། ད་ག་ནང་བཞིན་གྱི་མི་མང་རེད། ཚོགས་སྡེ་རེད། ཚང་མ་ལོག་ཕ་གིའི་རིག་པ་སྒྲིམ་བྱས་ནས་ཕ་གིའི་གདུང་སེམས་མཉམ་སྐྱེད་དང་། དེ་དང་འབྲེལ་བའི་ཐོག་ནས་ཨ་ནི་མཆོད་འབུལ་གནང་ཡ་རེད། ཨ་ནི་ད་ག་ནང་བཞིན་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ས་གནས་དེ་ཚོ་ལ་ཡ་མི་ལ་ཡ་ད་རོགས་རམ་བྱེད་ཡ་རེད། ཅིག་ཕ་གིའི་དེ་ཚོ་ད་ཞེ་པོ་ཅིག་གི་ལས་གཞི་གྲ་འགྲིག་པོ་དང་ཚགས་ཚུད་པོ་ཞེ་པོ་ཅིག་གི་ཕ་གིའི་གཟེངས་སུ་ཐོན་པ་ཞེ་པོ་ཅིག་ད་འདུག་སེ་ཡོང་གི་འདུག་ག། ཙང་དེ་འདྲ་ཡིན་དུས་དེ་ཚོ་དངོས་གནས་དྲང་གནས་པའི་སྙིང་སྟོབས་དང་ལྷག་བསམ་དེ་ཞུམ་པ་མེད་པ་ཡིན་པ་དེ་ད་མངོན་གསལ་དོད་པོའི་ཐོག་ནས་ང་རང་ཚོས་མཁྱེན་ཐུབ་ཡ་ཅིག་གནས་སྟངས་འདུག་ཆགས་འདུག། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོ་དངོས་གནས་དྲང་གནས་ཅིག་སྤྱི་བཏང་དེ་གནས་ཚུལ་གསར་པ་ཅིག་ད་གང་ཡང་མ་རེད། སྔོན་ཆད་ཡིན་ནའི་ང་རང་ཚོ་བོད་ས་ཡོངས་རྫོགས་ཤོར་བ་ནས་བཟུང་སྟེ་བོད་ཆོལ་ཁ་གསུམ་གྱི་མི་རིགས་ཡོངས་སུ་རྫོགས་པ་དེ་བོད་སྤྱི་དང་བོད་མི་རིགས་ཀྱི་འདུ་ཤེས་བརྟན་པོ་ཅིག་གི་ཐོག་ནས་ཅིག་ཕ་གིའི་གདུང་སེམས་མཉམ་སྐྱེད་རེད། ཚང་མས་ཕར་ཚུར་རྒྱབ་སྐྱོར་གནང་ཡ། ཆོས་དང་སྲིད་ཚང་མའི་ཐོག་ནས་ཕ་གིའི་བྱུང་བ་ལ་བརྟེན་ནས་ད་ལྟ་བར་དུ་བོད་པ་ཟེར་མཁན་དེ་ཕྲ་ཚུགས་འདི་འདྲས་བྱུང་ཡོད་རེད། ཨ་ནི་ཉེ་བའི་ཆར་ལ་ཡིན་ནའི་ས་བྱི་ཞི་རྒོལ་ཆེན་མོ་རེད་པ། 2008་ནས་བྱས་ཅིག་ཕ་གིའི་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་ཐོག་ནས་འབོད་སྒྲ་གཅིག་རེད་པ། ཨ་ནི་ཅིག་ཕ་གིའི་རྒྱལ་བ་རིན་པོ་ཆེའི་དད་པ་དམ་ཚིག་བོད་མི་རིགས་དང་བོད་སྤྱིའི་འདུ་ཤེས་བརྟན་པོ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ད་ད་ལྟའི་ཅིག་གནས་སྟངས་ཐབས་སྐྱོ་པོ་འདི་འདྲའི་ཅིག་སྐབས་ལ་ཡ་ཚང་མ་ལོག་རིག་པ་སྒྲིམ་བྱས་འདུག་སེ་གནང་ཡ་གནས་སྟངས་འདུག་སེ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། འདི་བས་བོད་ནང་དུ་ཡོད་པའི་བོད་མི་ཚང་མ་ལོག་ལ་ཡ་སྤྱི་སྒེར་ཚང་མ་ལོག་སྐྱ་སེར་ཚང་མ་ལོག་དམིགས་བསལ་གྱི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཅིག་དང་། དེ་དང་འབྲེལ་བའི་ཐོག་ནས་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་ཡིན་ནའི་ཅིག་ཕ་གིའི་སྤྱི་ཡོངས་ཀྱི་ཆ་ནས་པའི་གཙོ་བོ་དེ་ཁོ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ད་ག་ནང་བཞིན་ང་རང་ཚོ་བོད་སྤྱིའི་རྩ་དོན་བོད་མི་རིགས་འདུ་ཤེས་བརྟན་པོ་ཅིག་གི་ཐོག་ནས་ཡག་པོ་གནང་གི་ཡོད་རེད་དེ། ད་དུང་བོད་ནང་ལ་ཡོད་བོད་མི་དེ་ཚོའི་སྙིང་སྟོབས་ཞུམ་པ་མེད་པ་ལྷག་བསམ་ཡོད་པ་དེ་ལ་ང་རང་ཚོ་མིག་དཔེ་བཟུང་བྱས་རེད་པ། ང་རང་ཚོའི་ཡིན་ནའི་ཨ་ནི་དཔེ་དེ་དང་རྗེས་སུ་མཐུན་པ་ཅིག་ཡོང་ཐུབ་ཡ་ལ་ང་རང་ཚོ་སྐྱ་སེར་མཆོག་དམན་ཚང་མ་ལོག་ཐོག་ནས་ཨ་ནི་དཔེ་འབད་བརྩོན་གནང་དང་གནང་བཞིན་པ་ད་དུང་དཔེ་ཨ་ནི་ལ་རྒྱ་བརྟན་པོ་ཅིག་བཟུང་བྱས་ནས་འདུག་སེ་གནང་རོགས་གྱིས་ཞེས་དེ་འདྲས་བྱས་ནས་ཞུ་ཡ་ཡིན། དེ་འདྲས་ཅིག་ང་རང་ཚོ་ཨ་ནི་དཔེ་འདི་བྱུང་བ་ཡིན་ན་ཨ་ནི་ང་རང་ཚོ་བོད་མི་རིགས་ཟེར་མཁན་དེ་དཔེ་མི་ཐོག་ནས་མི་ཐོག་གནས་དགོས་ཡ་གི་གནས་ཚུལ་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་འདི་གནས་ཐུབ་ཡ་ལ་ཡ་ཁོ་ཅིག་ཕ་གིའི་ག་རེ་ཟེར་དགོས་རེད་ད། སེམས་ཁྲལ་དེ་མ་བཟུང་ནས་བྱེད་དགོས་ཡ་ཁྱོན་ནས་མི་འདུག་བ། བྱས་ཙང་དེ་ཡིན་དུས་ཚང་མ་ལོག་གི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཅིག་དང་རེད་པ། བོད་སྤྱི་དང་བོད་མི་རིགས་བོད་རྒྱལ་ཁབ་ཟེར་དུས་ང་རང་ཚོའི་དཔེ་སྤྱི་བོའི་གཙུག་ཏུ་བཀུར་བྱས་དེའི་ཆེད་དུ་ང་རང་ཚོ་ཚང་མ་ལོག་གི་རིག་པ་སྒྲིམ་རེད་པ། ལྷག་དོན་དུ་བོད་ཀྱི་ཆོས་དང་རིག་གཞུང་གི་གནས་ཚུལ་ཛ་དྲག་དང་དཔེ་ཆ་ག་སོགས་ཀྱི་སྐོར་ལ་དཔེ་བར་ཆད་རུ་ཆེན་པོ་ཡོད་པའི་གནས་སྐབས་འདི་ལ་ང་ཚོ་ད་ལྟའི་མི་ཐོག་འདི་ཚང་མ་ལོག་རིག་པ་སྒྲིམ་དཔེ་གནང་ཐུབ་ཡ་ལ་ཡ་ཚང་མ་ལོག་གནང་རོགས་བྱེད་ཅེས་འདུག་སེ་གསོལ་འདེབས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་ནས་ཡང་དེ་དང་འབྲེལ་བའི་ཐོག་ནས་ཁོང་དུང་ཨ་བི་ཏ་བཛྲ་རིན་པོ་ཆེ་མཆོག་གིས་ཀྱང་ཐུགས་ཚོར་དང་བཀའ་སློབ་འདི་འདྲ་ཅིག་གནང་སོང་། ཉེ་ཆར་ཡིད་སྐྱོ་བའི་གནས་ཚུལ། དིང་རི་གཙོས་པའི་ད་བོད་ནང་ས་ཁུལ་མང་པོ་ཞིག་ལ་ལྡོག་ཏུ་མེད་པའི་ད་རང་བྱུང་ས་ཡོམ་གྱི་འཇིགས་པ་ལ་བརྟེན་ནས་མིའི་ཚེ་སྲོག་དང་ནི་སྡོད་ཁང་དཔལ་འབྱོར་ལ་སོགས་པ་ལ་ད་གོད་ཆག་ཆེན་པོ་བྱུང་ནས། ཀྱི་ཤུལ་ལུས་བོད་རིགས་སྤུན་ཟླ་མང་པོ་ཞིག་མྱ་ངན་དང་དཀའ་སྡུག་གི་ཁྲོད་དུ་ལྷག་ཡོད་པ་དུས་ཚོད་འདི་འདྲ་ཅིག་རིང་ལ། ཡིད་སྐྱོ་བའི་གནས་ཚུལ་འདི་འདྲ་ཅིག་བྱུང་བ་རེད། དེ་འདྲ་བྱུང་བ་རེད་དེ། ད་ལྟ་ང་རང་ཚོ་ཚང་མ་ཅིག་ས་ཐག་ཉེ་རིང་མེད་པ་ཅིག་བོད་རིགས་སྤུན་ཟླ་ཚོ་གཙོས་པའི་བྱང་སེམས་དང་ཅིག་སྙིང་སྟོབས་ཅན་གྱི་མི་མང་པོ་མྱུར་སྐྱོབ་ཀྱི་ལས་འགུལ་ནང་དུ་མི་རྒྱུ་གཉིས་ཀྱིས་རོགས་རམ་གནང་མཁན་དང་། དེ་ང་རང་ཚོ་མང་པོ་ཞིག་མཉམ་འཛོམས་ཀྱི་ཐོག་ཅིག་གཤིན་པོ་རྣམས་ཀྱི་ཆེད་དུ་བསྔོ་སྨོན་གནང་ཡ། གསོན་པོ་རྣམས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་གནང་མཁན་དེ་འདྲ་མང་པོ་ཅིག་བྱུང་ཡོད་ས་རེད། འོ་དེ་འདྲའི་གི་དཀའ་སྡུག་ཅིག་ལ་སླེབས་ཡོང་དུས། ང་རང་ཚོ་ཚང་མ་ཕན་ཚུན་གཅིག་ཕན་གཅིག་གྲོགས་གནང་ཡ་ཅིག་གདུང་སེམས་མཉམ་སྐྱེད་འདི་འདྲ་ཅིག་བྱེད་ཀྱི་ཡོད་པ་ཅིག་གོ་ཡ་ཅིག་དང་ཅིག་མཐོང་ཡ་ཡོང་དུས། ང་རང་ཚོའི་མི་རིགས་འདི་དངོས་གནས་ཅིག་ལས་རྒྱུ་འབྲས་དང་ཅིག་སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་མི་རིགས་ཅིག་ཡིན་པ། ཅིག་ཚེ་འདི་ཕྱི་གཉིས་ཀ་གི་དོན་ལ་བསམ་བློ་བཏང་མཁན་ཅིག་ཆོས་སྒྲུབ་མཁན་གྱི་མི་རིགས་ཅིག་ཡིན་པ་གོ་ཆོད་འདུག་བསམ་པའི་ཐོག་ནས། ང་རང་སྤོབས་པ་སྐྱེ་ཡ་དང་དཔེ་མི་སྲིད་པའི་དགའ་བོ་ཆེན་པོ་བྱུང་། བྱས་ཙང་། ངས་ཡི་ད་གནོད་འཚེ་ཐེབས་པའི་གི་ཤུལ་ལུས་ད་བོད་མི་ཡོངས་ཀྱི་ཚབ་ཞུས་ནས་ནི་བཀའ་དྲིན་ཆེ་ཞེས་ཞུ་འདོད་བྱུང་། དེ་ནས་ཡང་དེ་དང་འབྲེལ་བའི་ཐོག་ནས་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་ཀྱང་ཐུགས་ཚོར་དང་བཀའ་སློབ་འདི་འདྲ་ཅིག་གནང་སོང་། རང་ཡུལ་གངས་ཅན་སྟོད་དིང་རི་གཙོས་པའི་ས་ཁུལ་མང་པོ་ཅིག་གི་ནང་ལོགས་ལ་ཡ་ས་ཡོམ་བྱུང་ནས་བོད་རིགས་སྤུན་ཟླ་མང་པོ་ཅིག་ལ་ཡ་ཤི་རྨས་ཀྱིས་མཚོན་པའི་མདོར་ན་མི་རྒྱུ་ཟོག་གསུམ་ལ་ཡ་གནོད་འཚེ་ཚབས་ཆེན་བྱུང་ཡོད་དུས། ང་རང་ཡིན་པ་ཡིན་ན་ཡང་བཟོད་མི་ཐུབ་པའི་སྐྱོ་གདུང་ཞེ་དྲག་བྱུང་ལ། བོད་རིགས་སྤུན་ཟླ་མང་པོ་ཅིག་ལའང་དེ་བཞིན་དུ་བྱུང་ཡོད་རེད། ད་ཐེངས་ཀྱི་གོད་ཆག་འདི་འདྲ་ཅིག་བྱུང་ཡོང་དུས་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྩ་བའི་བླ་མ་སྤྱན་རས་གཟིགས་ཀྱིས་ཡིན་ན་ཡང་འདས་གསོན་ཡོངས་ཀྱི་ཆེད་དུ་ཐུགས་སྨོན་ཚད་མེད་པ་ཞིག་མཛད་ཡོད་རེད་ལ། ཡང་དེ་བཞིན་དུ་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་རྣམ་པས་གཙོས་པའི་བོད་རིགས་སྤུན་ཟླ་ས་ཡ་མང་པོའི་འདས་གསོན་རྣམ་པའི་ཆེད་དུ་ཐུགས་སྨོན་རྒྱ་ཆེན་པོ་ཅིག་མཛད་ཡོད་དུས། ཐུགས་སྨོན་གྱི་བདེན་ཚིག་གྲུབ་པའི་ང་རའི་ངོས་ནས་མཆོག་གསུམ་རྒྱལ་བ་རྒྱ་མཚོ་ལ་རྩེ་གཅིག་ཏུ་སྨོན་ལམ་ཞུ་ཡ་ཡིན། ད་ད་ཐེངས་ཀྱི་གོད་ཆག་འདིའི་འོག་ནས་མང་པོ་ཅིག་ལ་ཡ་དཀའ་ངལ་ཚབས་ཆེན་བྱུང་ཡོད་རེད། ཡིན་ན་ཡང་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་གྱུར་པའི་བོད་རིགས་སྤུན་ཟླ་ཕལ་མོ་ཆེ་དེ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་རྩ་བར་བྱས་པའི་ཐེག་པ་ཆེན་པོའི་ཆོས་ལ་ཡང་དད་མོས་རྩེ་གཅིག་ཏུ་ཡོད་པ་ཡིན་དུས། ཨ་ནི་ས་ཡོམ་གྱི་གོད་ཆག་ལ་སོགས་པའི་གནོད་འཚེ་དེ་འདྲ་ཅིག་བྱུང་བའི་སྐབས་ལ་ཡང་ཡིད་ཞུམ་པ་དང་། ད་ག་ནང་བཞིན་གྱི་ཅིག་སེམས་ཁྲལ་ཞེ་པོ་ཅིག་མ་གནང་པ། ང་རང་ཚོའི་དཀའ་ངལ་ཟེར་ཡ་ག་རེ་ཡིན་པ་ཡིན་ན་ཡང་ཕན་ཚུན་ལྟོས་གྲུབ་ཡིན་པ། སོ་སོའི་དཀའ་ངལ་དེ་ཡང་དཀའ་ངལ་ཕྱོགས་གཅིག་ནས་བལྟས་དུས་དཀའ་ངལ་ཆེན་པོ་རེད། དེ་ལས་ལྷག་པའི་དཀའ་ངལ་མི་རིགས་གཞན་དང་སོ་སོའི་རང་མི་རིགས་ལ་ཡིན་ན་ཡང་དེ་སྔོན་བྱུང་བའི་ངོས་འཛིན་ལ་སོགས་པའི་ཐོག་ནས་དེ་དཀའ་ངལ་དང་སེམས་ཀྱི་སེམས་ཁྲལ་དེ་ཚོ་མར་ཞི་ཐབས་གནང་རོགས་གནང་ཞེས་ཞུ་ཡས་གཅིག་དང་། དེ་བཞིན་དུ་ང་རང་ཚོའི་སེམས་ཀྱི་དཀའ་ངལ་དང་འདི་འདྲ་ཞིག་མང་པོ་འཕྲད་པའི་སྐབས་ལ་ཡང་རྒྱལ་སྲས་ཞི་བ་ལྷ་གིས་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱས་ཅི་དགོས། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཅི་ཞིག་དགོས། ཞེས་སོགས་ཀྱི་ཐོག་ནས་དགོངས་བཞེས་རྒྱ་ཆེན་པོ་ཞིག་གནང་རོགས་གནང་ཞེས་ཞུ་གི་ཡོད། དེ་དང་མཉམ་དུ་ད་ཐེངས་ཀྱི་གོད་ཆག་འདིའི་སྐབས་ལ་ཡང་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ཀྱིས་མི་རྒྱུ་ཟོག་གསུམ་ཅིག་ཆོས་ཕྱོགས་དང་བཅས་པའི་ཐོག་ནས་ཞེ་པོ་ཅིག་གི་རྒྱབ་སྐྱོར། མི་རིགས་གཞན་ལ་ཡིན་ན་ཡང་འདི་ལྟ་བུ་བྱུང་མི་སྲིད་པ། རང་མི་རིགས་ཡིན་ན་ཡང་དེ་ལྟ་བུའི་དེ་སྔོན་ལོ་རྒྱུས་ནང་ལ་བྱུང་མ་མྱོང་པ་ནང་བཞིན་ཅིག་ད་ལྟ་བྱུང་བ་དེ་དངོས་གནས་དྲང་གནས་ཀྱི་གཟི་བརྗིད་ཅིག་རེད་ལ། བོད་རིགས་སྤུན་ཟླ་ཡོངས་ལ་ཡང་བཀའ་དྲིན་ཆེ་ཞེས་ཞུ་གི་ཡོད་ལ། ཁྱེད་རྣམ་པས་རྒྱབ་སྐྱོར་འདི་འདྲ་ཞིག་གནང་པ་དེ་མཐོང་ཐོས་བྱུང་ཡོང་དུས་ང་རང་ཡིན་ན་ཡང་མིག་ནས་མཆི་མ་བྱུང་ཡ་དང་ལུས་ཀྱི་བ་སྤུ་ལྡང་ཡ་གི་ཚོར་བ་ཞེ་པོ་ཞིག་བྱུང་། དེ་ཡིན་དུས་ཁྱེད་རྣམ་པ་ཚོ་སྐུ་ལས་ཁག་སོང་། ཁྱེད་རྣམ་པ་ཚོ་བཀའ་དྲིན་ཆེ། མ་འོངས་པ་ལ་ཡིན་ན་དེ་བཞིན་དུ་རྒྱུན་འཁྱོངས་གནང་རོགས་གནང་ཞེས་ཞུས་པ་དང་ཆབས་ཅིག་ཏུ། མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ་ཚོ་གིས་རྩ་བའི་བླ་མའི་བཀའ་སྒྲུབ་ཡ་དང་རང་མི་རིགས་ཀྱི་སྐད་ཡིག་ལེགས་བྱང་ལ་སོགས་པ་ཅིག་སྲུང་སྐྱོབ་ཀྱི་ཆེད་དུ་བློས་བཏང་དང་ཞུམ་པ་མེད་པའི་སྐུ་ལས་འདི་འདྲ་ཅིག་བསྐྱོན་གྱི་ཡོད་པ་དེ་ལ་ཡང་བཀའ་དྲིན་ཆེ་ཞེས་ཞུས་པ་དང་ཆབས་ཅིག་ཏུ་མ་འོངས་པ་ལ་ཡིན་ན་ཡང་དེ་བཞིན་དུ་གནང་སྐྱོང་ཡོང་བ་ཞུ་ཞེས། ང་རང་ཡིན་པ་ཡིན་ན་ཡང་ད་ལུས་པོ་འདི་གཞིས་ལུས་གཞིས་སུ་བོད་རིགས་སྤུན་ཟླ་ཁྱེད་རྣམ་པ་དང་ལྷན་ཅིག་ཏུ་མེད་པ་ཡིན་ན་ཡང་བསམ་བློ་དེ་དུས་རྟག་ཏུ་ཁྱེད་རྣམ་པའི་ཕྱོགས་སུ་ཡོད་ལ། བསམ་བློའི་ནང་དུས་རྟག་ཏུ་ཁྱེད་རྣམ་པ་དྲན་བཞིན་ཡོད། དེ་ཡིན་དུས་པའི་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་སྙིང་བཅངས་ཀྱི་ཐོག་ནས་གསོལ་འདེབས་ཞུ་གི་ཡོད། བཀའ་དྲིན་ཆེ། ཐེངས་འདིའི་ང་ཚོའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ནས་ང་ཚོས་མུ་མཐུད་ནས་ཨ་ནི་ལས་རིམ་གཞན་པ་ལ་གསན་གཟིགས་གནང་རོགས།